རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ར། གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་ང་བཀྲ་ཤིས་སྒྲོལ་མ་ཡིན། ཨ་ནི་ང་ཨོ་ལོ་ཡིན། ང་ཇོ་ག་ཡིན། ཡ་ཨ་ནི་ང་ཚང་མ་མོ་རང་ཕར་བསྡད་ཤི་ར། ཡ་ད་ད་རིང་དུས་ཚོད་མང་པོ་མ་འགོར་ཤི་ར། ཨ་ནི་ད་ང་ཚོ་ལ་ད་ལྟ་གི་ང་རང་ཚོ་ཡུ་ཊུབ་པར་སྐད་གྲགས་ཆེ་ཡ་ཆེ་ཡ་ཚང་མ་ལ་ང་ཚོ་གི་ཉིན་བྱེད་དང་རི་ཀུ་ཨེ་སི་བྱས་ནས་མོ་ལ་ཝིཤ་ཅིག་ཉིན་བྱེད་ཚང་མ་གི་བི་ཌི་ཡོ་བསྐུར་ཤི་ར། ཚང་མ་ལ་ད་མོ་རང་གི་དགའ་བོ་མོ་རང་གི་རྩིས་ནི་ད་མོ་རང་གི་དགའ་ཤོས་དེ་ཚོ་ལ་ར། ཨ་ནི་ཁོ་རང་ཚོ་གི་བརྙན་ཐུང་བཟོས་ནས་བསྐུར་ཤག་ཚང་མ་ལ་ང་ཝིཤ་ཡོད། ཚང་མ་ལ་ང་ཐུགས་རྗེ་གནང་ལབ་ར། ཨ་ནི་ང་ཚང་མ་ཁྱོད་རང་ཧེ་པི་བར་ཌེ་ལོ་29་འཁོར་ནས་ཁྱོད་རང་ལ་ནི་ད་ཁྱོད་རང་བྱ་བ་ལམ་འགྲོ་ད་ཁྱོད་རང་སྐྱིད་པོ་བྱུང་བ་ཤོག་ལབ་ང་མང་ཤོས་ད་འོ་དེ་ང་སྨོན་ལམ་རྒྱག་ཡོད། ཨ་ནི་མོ་རང་ལ་ད་དཀའ་ངལ་ག་རེ་འཕྲད་ན་ར་ང་ཚོ་སྤུན་ཀྱག་བུ་མོ་ཚང་མ་རྒྱབ་སྐྱོར་100%་དང་རྒྱབ་སྐྱོར་ཡོད་མོ་རང་ལ་ར། ང་ཚང་མ་love you ཉན་ར་ལ་ཨུ་རུ་ཚོ། ཨ་ནི་ང་ཚང་མ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཧེ་པི་བར་ཌེ། ཨ་ནི་ཁྱོད་རང་ང་ཚོ་སྤུན་ཀྱག་བུ་མོ་ཚང་མ་ལ་ནི་ཁྱོད་རང་སི་ཊོང་ཚ་ཤོས་རེད། ཁྱོད་རང་སྡུག་པོ་ཡོད་ནའི་རེད། སྐྱིད་པོ་བྱུང་དུས་སྐབས་སུ་ཡིན་ནའི་རེད། ག་རེ་ཡོད་ནའི་ང་ཚོ་ག་དུས་ཡིན་ནའི་ཁྱོད་རང་མཉམ་དུ་མ་ཤི་བར་དུ་ང་ཚོ་ཁྱོད་རང་མཉམ་དུ་ཡོད། ང་ཚོ་སྤུན་ཀྱག་བུ་མོ་ལྔ་བརྒྱ། ཨ་ནི་ད་དུང་ཁྱོད་རང་ད་སེམས་པ་སྐྱིད་པོ། སེམས་པ་སྐྱིད་པོ་བྱས་ནས་བསྡད། ཨ་ནི་ཧེ་པི་བར་ཌེ། ཨ་ནི་love you། ང་ཚོ་མོ་ད་ད་རེས་སྤྱི་ཟླ་9་པའི་ཏ་རིག་7་ལ་ནི་ཁྱོད་ལ་ཧེ་པི་བར་ཌེ་ལབ་ཡིན་ར། ཨ་ནི་ཁ་ལོ་རེད། ཧེ་པི་བར་ཌེ་ར། ཨ་ནི་ཁྱོད་རང་ད་འདི་ལོ་ལ་ད་ཁྱོད་རང་གི་ལས་ཀ་ག་རེ་བྱེད་བྱེད་འགྲོ་ད་ཁྱོད་རང་སེམས་པ་ན་ག་རེ་བསམ་འདུག་ད་འོ་དེ་ཚང་མ་ཨ་ནི་ལམ་འགྲོ་འགྲོ་ཡ་གི་སྨོན་ལམ་ཡོད། ཨ་ནི། ཧེ་ལོ། ང་ཚོ་མོ། ཨ་ནི་ཨ་སམ་ཞུ་འདྲ་ལབ་ཀྱི་ཡོད། ཨ་ནི་ད་རིང་ཁྱོད་སྐྱེས་སྐར་ཉིན་མོ་འཁེལ་འདུག་ཨ། ཨ་ནི་ད་རིང་སྐྱེས་སྐར་ཉིན་མོ་ལ་ང་ཚོ་ནང་མི་ཚང་མ་ཨ་ནི་ཅོ་འདྲ་ཞིག་ང་ཚོ་ཚང་མ་ཚབ་ཞུས་ནས་ར། ཨ་ནི་ཁྱེད་རང་གི་སྐྱེས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ད་རིང་སྐྱེས་སྐར་ཉིན་མོ་དེ་ལ་ཨ་ནི་ཁྱེད་རང་གི་ད་ནང་མི་ཚང་མ་འཛོམས་བྱས་ར། པཱ་ལགས་ཨ་མ་སྤུན་ཀྱག་བུ་མོ་ཚང་མ་འཛོམས་ནས་ཨ་ནི་སྐྱེས་སྐར་ཉིན་མོ་དེ་དགའ་དགའ་སྤྲོ་སྤྲོ་བྱས་ནས་བཏང་རོགས་བྱས་ར། ཨ་ནི་ད་ག་ནང་བཞིན་གྱི་ད་སྨོན་ལམ་ག་རེ་ཡོད་ལབ་ན་ར། ཁྱོད་རང་ནད་མེད་ཚེ་རིང་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ་བསམ་དོན་འགྲུབ་པ་སྨོན་ལམ་གྲངས་མེད་ཡོད་ར། ཨ་ནི་ཡ་ཡ། Happy birthday to you ང་ཚོ་མོ། བཀྲ་ཤིས་བདེ་ལེགས། ཨ་ནི་གཟུགས་པོ་ལྕགས་པོ་བྱེད། ཡ་ཡ། བཱའི་བཱའི། ཧའི། བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ང་ཚོ་མོ་many many happy returns of the day, happy birthday again. ཨ་ནི་དེ་རིང་ཉིན་མོ་འདི་སྐྱིད་པོ་ཡོང་སྨོན་ལམ་ཡོད། ཁྱོད་རང་མི་ཚེ་ཡག་པོ་ཡོང་སྨོན་ལམ་ཡོད། ཞེ་མ་ལ་འོར་ད། ཨ་ནི་ཁྱེད་ཚོ་སྤུན་ཀྱག་ཚང་མ་འཆམ་པོ་བྱིན་ཏེ། ང་ནི་ལྟ་གི་ཁྱེད་ཚོ་བི་ཌིའོ་ལྟ་གི་ར། ཁྱེད་ཚང་མ་སྤུན་ཀྱག་བུ་མོ་ཚང་མ་འཆམ་པོ་དེ་མཐོང་ར། དཔེ་ཁྱིམ་ཐོག་མཐོང་དོ། ཨ་ནི་མུ་མཐུད་འཆམ་པོ་བྱིན་ཏེ་བི་ཌིའོ་ཡག་པོ་བཟོས། ཨ་ནི་རྗེས་མ་ང་རྒྱ་གར་ལི་ར་ཐོན་རེ་བ་ཡོད། ཨ་ནི་ཡ་ཐུག་ལོ་རྗེས་མ་རྒྱ་གར་ལི་ར། ཨ་ནི་once again happy birthday ལོ་ཚེ་རིང་། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་སྤྱི་ཟླ་9་པའི་ཏ་རིག་7་ལ་ཨ་ནི་ངག་དབང་མཚོ་མོ་གི་སྐྱེས་སྐར་རེད། ཨ་ནི་ངག་དབང་མཚོ་མོ་ཁྱོད་རང་གི་སྐྱེས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་happy birthday། ཨ་ནི་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་སྐྱིད་པོ་བཏང་། ངག་དབང་མཚོ་མོ་ཁྱེད་རང་གི་སྐྱེས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཁྱེད་རང་ཚོ་བི་ཌིའོ་དཔེ་ཡག་པོ་བཟོས་འདུག་ཨ་ནི་keep it up། ཨ་ནི་ཁྱེད་རང་ཚོ་ཚང་མ་དཔེ་དཀའ་ལས་རྒྱག་གི་འདུག་ཡག་པོ་དཔེ་འདུག་མུ་མཐུད་ནས་རྒྱབ། Best of luck། ཨ་ནི་སྐྱེས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། Happy birthday། ཧེ་ལོ། ངག་དབང་མཚོ་མོ། ད་རིང་ཁྱེད་རང་གི་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས། Wish you a very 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 happy birthday. ལོ་གསར་པ་འདི་ཁྱེད་རང་ལ་བྱ་བ་ལམ་འགྲོ་ཡག་པོ་དང་ནད་ན་ཚ་མེད་པའི་སྨོན་ལམ་ཡོད། ཨ་ནི་have a lovely year. Have a successful and healthy year. ལྕགས་པོ་བྱེད། Ciao ciao. Happy birthday again. ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Tibetan Sister གི་བརྙན་ཐུང་གཟིགས་མཁན་ཞིག་རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁོ་རང་ཚོ་ངོས་ནས་ངས་ཐུགས་རྗེ་གནང་ཞེས་ལམ་སྟོན་ཞུ། ད་ད་རིང་ང་ཁོང་ཚོའི་བརྙན་ཐུང་ནང་ལ་དུ་སླེབས་དགོས་དེ་རྒྱུ་མཚན་ཚོ་དེ་ག་རེ་ཐུག་ལབ་ན། ཁོ་རང་ཚོ་སྤུན་ཀྱག་བུ་མོ་ངག་དབང་གི་སྐྱེས་སྐར་ཆགས་བསྡད་ཀྱི་འདུག་བྱས་ཙང་ངེད་ཀྱིས་ནི་ང་རང་ལ་ཡ་འཚམས་འདྲི་ཞུ་ན་བསམ་སོང་ར། ཨ་ནི་ངག་དབང་ཁྱོད་རང་གི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁྱོད་རང་གི་མ་འོངས་མདུན་ལམ་དང་བྱ་བ་ག་འདྲ་ར་ཞིག་བྱེད་པ་ཡིན་ནའི་ཨ་ནི་དེ་ཚང་མ་ད་ ཡག་པོ་བྱས་ནས་འགྲུབ་པའི་གི་ཨ་ནི་ངའི་རེ་བ་དང་སྨོན་ལམ་ཡོད། ཨ་ནི་ནད་མེད་ཚེ་རིང་ཨ་ནི་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཡ་གི་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོ་གི་སྤུན་ཀྱག་བུ་མོ་གི་ད་ཁྱེད་རང་ཚོ་འཆམ་མཐུན་འདི་སྔར་ལས་དར་ཞིང་རྒྱས་པ་བྱས། ཨ་ནི་ཁྱེད་རང་ཚོ་གི་ཡུ་ཊུབ་ཆེ་ནལ་འདི་ཨ་ནི་ལམ་འགྲོ་ཡོང་ཡ། ཁྱེད་རང་ཚང་མ་མཐུན་པོ་ཡོང་ཡ་གི་ཨ་ནི་ངེད་ཀྱི་རེ་བ་ཡོད། ཨ་ནི་ངག་དབང་སྐྱེས་སྐར་བཟང་། ཨ་ནི་བཀྲ་ཤིས་བདེ་ལེགས། Tibetan Sister གི་ཨ་ནི་གཟིགས་མོ་གཟིགས་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ངག་དབང་མཚོ་མོ་རང་གི་སྐྱེས་སྐར་རེད་འདུག་ཨ། འདི་ལ་ཡ་ང་རང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ག་ནང་བཞིན་ད་རང་གི་མི་ཚེ་ནང་ལ་ཡ་ཨ་ནི་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། ད་སོ་སོ་གི་བསམ་དོན་ག་རེ་ཡིན་ནའི་འགྲུབ་ཡ་དང་ཨ་ནི་ཁྱིམ་ཚང་འཆམ་མཐུན་ཡོང་བའི་སྨོན་ལམ་ཡོད། ད་སྐྱིད་པོ་བཏང་ཤོག་ད་རིང་གི་ར། ད་ཁྱོད་རང་ལོ་གཅིག་ནང་ལ་ཉི་མ་གཅིག་མ་ཞིག་ཡོད་མ་ར། ད་སོ་སོ་གི་སྐྱེས་སྐར་བཏང་ཡ་ཨ་ནི་སྐྱིད་པོ་གྲ་མ་ཞིག་བཏང་ཤོག་ཨ་ནི་ད་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཨ་ནི་ཞུ་ཡ་ཅིག་ལ་ཨ་ནི་Tibetan Sister གི་ཆེ་ནལ་ལ་ཡ་གང་མང་མང་ཞིག་རྒྱབ་སྐྱོར་གནང་རོགས་གནང་། ངག་དབང་མཚོ་མོ་ཁྱོད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ལོ་འདི་ནང་ལོགས་ལ་ཁྱོད་རང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། And happy 29th birthday, and may this year bring you even more joy and love. So have fun. ཨོ་ངག་དབང་མཚོ་མོ་ལགས། ཁྱོད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཁྱེད་རང་གི་མི་ཚེ་ནང་ལ་བྱ་བ་ལམ་འགྲོ་འགྲོ་བའི་སྨོན་ལམ་ཡོད། ཨ་ནི་ཁྱེད་རང་གི་མི་ཚེ་འདི་སྐྱིད་པོ་སོབ་སོབ་ཕྱིན་འགྲོ་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས་ལབ། ཚེ་རིང་ལབ། བླ་མ་སྐྱོབ་ལབ། ཉི་མ་ཤར་ལ་བླ་མ་སྐྱོབ་ལབ། ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚེ་རིང་། ཨོ་ཐོག་མ་འདི་ལ་ཨ་ནི་ Tibetan Sibling གི་ཨ་ནི་གཟིགས་མོ་བ་གཟིགས་མཁན་ཚང་མ་ར་སབ་སི་ཀ་རའི་བར་ཚང་མ་ལ་ཨ་ནི་ང་རང་ངའི་ངོས་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་རིང་མོ་རང་ཁོང་ Tibetan Sibling ནང་ལོགས་ནས་ངག་དབང་མཚོ་མོ་གི་ཨ་ནི་སྐྱེས་སྐར་དེ་ཆགས་བསྡད་འདུག་ར། ཨ་ནི་བར་ཐ་ཌེ་ཆགས་བསྡད་ཤག་ཨ་ནི་འོ་དེ་ལ་ང་རང་ཉིད་ཀྱི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་བྱ་བ་ལམ་འགྲོ་དང་། དེ་ནང་བཞིན་བྱ་བ་ལམ་འགྲོ་ཡོང་བ་དང་ན་ཚ་མ་ཡོང་བ་དང་ཨ་ནི་ཁ་ལ་བ་བདེ་སྐྱིད་ཡོང་བ་དང་སྐྱིད་པོ་ཡོང་བ་དང་བར་ཆད་མ་ཡོང་བའི་གི་ཨ་ནི་པད་མ་ང་གཉིས་ངོས་ནས་སྨོན་འདུན་ཡོད་ར། དེ་ནང་བཞིན་ཨ་ནི་ཁྱེད་རང་ཚོ་གི་ Tibetan Sibling གི་ཨ་ནི་ཆེ་ནལ་འདི་ཨ་ནི་ ཆེ་ནལ་འདི་ད་འགྲོ་དང་འགྲོ་བཞིན་པ་ག་རེད་ཤག་འགྲོ་དང་འགྲོ་བཞིན་པའི་སྒང་ལ་རེད་ཤག་ཨ་ནི་རྒྱ་ཆེན་པོ་ཆགས་པའི་གི་ཨ་ནི་པད་མ་ང་གཉིས་ཀྱི་རེ་བ་དང་སྨོན་འདུན་བྱེད་ཀྱི་ཡོད། དེ་ནང་བཞིན་སོ་སོ་བ་ཚང་མས་ཀྱི་ཨ་ནི་དེ་རིང་ཁོ་གཉིས་ལ་ཨ་ནི་ཁོ་གཉིས་ཟ་སོ་རེད། ངག་དབང་མཚོ་མོ་ལ་ཨ་ནི་ག་ལ་བ་རེད། བར་ཐ་ཌེ་ཝི་ཤེས་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་འདི་རེད་བ་ཅིང་ཚང་མ་ལ་ངག་དབང་མཚོ་མོ་ཨ་ནི་སྐྱིད་པོ་བྱིན་བསྡད་ར། ཨིན་ཇོའི་ཨ་ནི་ནང་མི་ཚང་མ་མཉམ་དུ་ཧ་ཧུ་བྱིན་སྐྱིད་པོ་བྱིན་བསྡད་ལ་ཞུ་ཡ། ལགས་སོ། Hi, བཀྲ་ཤིས་བདེ་ལེགས། Happy birthday, ངག་དབང་མཚོ་མོ། Best wishes. God bless you with all the happiness and good health. Stay happy always. ཨ་ནི keep vlogging. Like, share, subscribe. Much love. སྐྱིད་པོ་དང་། བཀྲ་ཤིས་བདེ་ལེགས། ངག་དབང་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ wish you very very happy birthday to you. ཨ་ནི་ད་ལོ་གསར་པ་ཉིན་མོ་དེ་ལ་ད་ལས་ཀ་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། ག་རེ་ཡིན་ན་ཅིག་བྱེད་ཐུབ་པ་ཤོག་སྨོན་ལམ་ཡོད་ར། ཕལ་ཆེར་རང་བྱེད་ཐུབ་ཀྱི་རེད། ཨ་ནི་ལོ་གསར་པ་དེ་ཡག་པོ་འགྲོ་བའི་སྨོན་ལམ་ཡོད། ཨ་ནི་ནད་མེད་ཚེ་རིང་ཨ་ནི་བར་ཆད་མ་ཡོང་ཤོག་སྨོན་ལམ་ཡོད་ར། ཨ་ནི་སོ་སོ་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་ཨ་ནི་འཆམ་པོ་བྱས་བསྡད་རོགས་བྱེད། ཨ་ནི་ stay happy, stay strong. ཨ་ནི་གཞན་པ་ཚིག་གསུམ་ལབ་ཡ་ར། ཚིག་གསུམ་དེ་མི་ཚེ་ནང་ཅིག་གལ་ཆེན་པོ་རུ་མཐོང་གི་འདུག་ར། སྙིང་རྗེ་བྱས་ཅིག་ཨ་ནི་བཟོད་སྒོམ། ཨ་ནི་སེམས་པ་སྐྱིད་པོ་བྱས་བསྡད་ཅིག་གལ་ཆེན་པོ་རེད། ཨ་ནི་སེམས་པ་ཆེན་པོ་བྱེད་རོགས་བྱེད་ར། འོ་དེ་འདྲ་ལབ་དགོས་བསམ་སོང་། ཨ་ནི་གཞན་པ་རང་ལ་གཞན་པ་དམིགས་བསལ་ལབ་མི་འདུག་ར། རང་ཚང་མ་ཚང་ཡོད་རེད། ཨ་ནི་རང་ཚང་མ་བྱེད་ཐུབ་ཀྱི་རེད། ཨ་ནི་སེམས་པ་སྐྱིད་པོ་བྱས་བསྡད་རོགས་བྱེད། ཨ་ནི་བར་ཐ་ཌེ་སྐྱིད་པོ་བཏང་ལྷོད་ལྷོད་བྱས་ནས་ཨིན་ཇོའི་བྱེད་རོགས་བྱེད་ར། འོ་དེ་འདྲ་ལབ་དགོས་བསམ་སོང་། And wish you very very happy birthday to you. ཨོ་ངག་དབང་མཚོ་མོ་ལགས་ happy birthday. ཨ་ནི་ཁྱོད་དེ་རིང་སྐྱེས་སྐར་ཉིན་མོ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཡོད། ཁྱོད་དང་ཁྱོད་ནང་མི་པུ་ར་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཡོད། Happy birthday. ཧའི་ངག་དབང་མཚོ་མོ། དེ་རིང་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ནང་མི་དང་གྲོགས་པོ་གྲོགས་མོ་ང་ཚོ་མཉམ་དུ་སྐྱིད་པོ་བཏང་། དེ་རིང་ཁྱོད་རང་རང་ཉིན་མོ་ཡིན་དུས་སྐྱིད་པོ་མང་པོ་བཏང་བའི་རེ་བ་ཡོད། ཨ་ནི་བྱ་བ་ལམ་འགྲོ་མང་པོ་ཡོང་བའི་རེ་བ་ཡོད། བའི་བའི། རྗེས་ནས་ཐུག་ཡོང་། Hi ཨ་ཅག Happy birthday. ཨ་ནི་ཁྱེད་རང་མི་ཚེ་ནང་བྱ་བ་ལམ་འགྲོ་ཡག་པོ་འགྲོ་བའི་རེ་བ་ཡོད། ཨ་ནི། Yeah, I wish you the best. Happy birthday. Bye, take care. ཚང་མ་ལ་བཀྲ་ཤིས་བདེ་ལེགས། Happy birthday ངག་དབང་མཚོ་མོ་ལགས། དེ་རིང་རང་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་དང་། ནད་མེད་ཚེ་རིང་བྱ་བ་ལམ་འགྲོ་བའི་སྨོན་ལམ་ཡོད། Love you ངག་དབང་མཚོ་མོ་ལགས། Thank you. Bye bye. Hi, ངག་དབང་མཚོ་མོ། Happy birthday. Wish you many many happy returns of the day. ཨ་ནི་ཁྱེད་རང་གི་ལོ་འདི་ལ་བསམ་པ་དང་སེམས་པ་ནང་ལ་ནི་ཝི་ཤེས་དང་སོ་སོ་འགྲུབ་པའི་སྨོན་ལམ་ཡོད། ནི་ནད་མེད་ཚེ་རིང་། Happy birthday once again. ཨོ་ངག་དབང་མཚོ་མོ། ཨ་ནི་ཁྱོད་རང་ང་ཅི་བར་ཐི་ཌེ་ལ་ཨ་ནི་ཧེ་པི་བར་ཐི་ཌེ། ཨ་ནི་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚེ་རིང་།